བོད་རྒྱལ་ལོ། དྲ་ཚོགས་ཆེན་པོ་འདིའི་ནང་ལ་ཞུགས་ཡོད་པའི་ཚོགས་གཙོ་དང་སྟངས་འཛིན་པ་གཙོས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་ནས་ངས་གང་འདི་ལ་ཡ། བརྙན་ཐུང་ཐུང་ཐུང་ཞིག་བཏང་བཞག་ཡོད། འདི་2016་ལོ་ལ་ཡ། སྐུ་ངོ། བོད་ཀྱི་སྲིད་སྐྱོང་དང་པོ་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་མཆོག་ལ་ཡ། ཨ་ནི་བོད་ཀྱི་དྲ་རྒྱ་གི་དྲི་བ་བཏང་རྒྱུ་དེ་འདྲ་ཞིག་རེད་འདུག་རེད་བ། དྲི་བ་དྲིས་ལན་གནང་རྒྱུ་ཞིག་ད་གསར་འགོད་གསལ་བསྒྲགས་ཟེར་ནས་ད་དྲི་བ་དྲིས་ལན་ཟེར་ནས་འདྲ་ད་དེ་བྱེད་ཀྱི་རེད་བ། གསར་འགོད་གསལ་བསྒྲགས་དེ་ཡིན་ས་མ་རེད། དྲི་བ་དྲིས་ལན་ཡིན་ས་རེད། འདིའི་སྐབས་སུ་ད་2016་ལོ་ལ་ཡ། རྒྱལ་བ་རིན་པོ་ཆེ་ཨ་ནི་ཨ་རི་ལ་ཡ། ད་ཅིག་ལོ་རེ་ལོ་རེ་སྐུ་གཟུགས་ཐོག་ལ་ཡ་གནས་སྟངས་ག་འདྲས་ཅིག་ད་ང་རང་ཚོ་འཕྲོད་བསྟེན་བརྟག་དཔྱད་ལས་ཀ་རེད་བ། བརྟག་དཔྱད་གནང་ག་ཕེབས་འདུག་བ། འདིའི་སྐབས་སུ་ཨ་ནི་མི་མང་ཡིན་ནའི་ལས་ད་ཅིག་སེམས་འཚབ་འདྲ་བོ་བྱས། ཨ་ནི་ཅིག་ཨ་རི་འདུག་བ་ལ་ཡ་ཨ་ནི་འཕྲོད་བསྟེན་བརྟག་དཔྱད་གནང་ག་ཕེབས་ཡ་དེ། ད་ནི་རྒྱལ་བ་རིན་པོ་ཆེ་སྐུ་གཟུགས་གསལ་ཐང་ཡིན་ན་བསམ་ནས་ད་སེམས་ཁྲལ་འདྲ་བོ་མང་པོ་ཞིག་བྱུང་བསྡད་དུས། གླེང་སློང་མང་པོ་ཞིག་བྱུང་འོང་དུས། དེ་ནས་གསར་ཁང་ནང་ལོགས་ལ་གླེང་སློང་མང་པོ་ཞིག་བྱས་འོང་དུས། ཨ་ནི་བོད་ཀྱི་དྲ་རྒྱ་གི་འགན་འཁྱེར་ནས། སྲིད་སྐྱོང་ཟུར་པ་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་ལགས་ཀྱིས་གསལ་བཤད་ག་འདྲ་བྱེད་ཀྱི་འདུག་རེད་བ། དེ་ཚོ་ཆ་ཚང་ཅིག་ཉན་དགོས་ཡ་ཅིག་རེད། ད་ད་ལྟ་ང་རང་ཚོ། འཛིན་སྐྱོང་གི་གནང་སྟངས་དེ་ཚོ་ག་འདྲས་ཤིག་ཡིན་མིན་ཧ་གོ་གི་མི་འདུག་རོ། མི་མང་དཀྱུས་མ་གི་དངོས་གནས་ཁོ་རང་ཁ་ཡོད་ལག་ཡོད། ད་ཅིག་རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་ཐོག་ལ་ཡ་སེམས་ཁྲལ་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་གདོང་དང་གདོང་བསྟུན་ནས་སྐད་ཆ་བཤད་དགོས་རེད། སྔོན་མ་དེའི་སྐབས་སུ་ཨ་ནི་མི་མང་འོག་ནས་སྐད་རྒྱག་གི་ཡོད་རེད། དེ་ལས་མི་མང་གདོང་དང་གདོང་བསྟུན་ནས་སྐད་ཆ་བཤད་མཁན་ཅི་ཡང་ཡོད་མ་རེད། ད་ད་ལྟ་བར་དུ་ལ་ཡ་སྤྱི་ཚོགས་དྲ་རྒྱ་ནང་ལ་ཡ་ཐོན་མ་མྱོང་མཁན། གདོང་སྟོན་མ་མྱོང་མཁན་དེ་འདྲ་མང་པོ་ཅིག་གིས་སོ་སོ་གི་དགའ་མོས་བྱས་བསྡད་པའི་མི་སྣ་དེ་ཚོ་ལ་ཡིན་ནའི་ལས་ཞུ་གཏུག་རྒྱག་ནས། གདོང་དང་གདོང་བསྟུན་ནས་ཞུ་གཏུག་རྒྱབ། བརྙན་ཐུང་བཟོས་ནས་མར་ད་མང་པོ་ཅིག་བཏང་ཡོད་རེད། ར་དེའི་རྒྱུ་མཚན་ཡོད་རེད་ད། རྒྱུ་མཚན་དེ་ག་འདྲ་རེད་ཞུས་པ་ཡིན་ན། 2022་ཀྱི་སྤྱི་ཟླ་དང་པོའི་ཚེས་16 17་དུ་བ་ཅིག་ལ། རེད་བ། རྒྱ་གར་གྱི་གསར་འགྱུར་གཉིས་ཐོན་པ་རེད། གསར་འགྱུར་གཉིས། གསར་འགྱུར་གཉིས་ནང་ལོགས་ལ་ག་རེ་འཁོད་པ་རེད་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་ཕོ་བྲང་ནང་ལོགས་ལ་མི་དགུ་ན་ཡོད་རེད། ཏོག་དབྱིབས་ནད་པ་མི་དགུ་ཐོན་རེད་ཟེར་ནས་ད་དེ་འདྲ་ཅིག་ཤར་བ་རེད། ད་དེ་ནས་མི་མང་དེ་ཚོ་གིས་ད་དྲི་བ་བཏང་ཡག་འགོ་བཙུགས་འོང་རེད་བ། ཡང་བསྐྱར་ཡང་བསྐྱར། ད་ངས་འདུག་སེ་ལྟ་དུས་དངོས་གནས་ཁོ་རང་ང་རང་ཚོ་མི་མང་དེ་ཚོ་གིས་ཅིག་གི་དྲི་བ་བཏང་སྟངས་དེ་ནོར་མི་འདུག་བསམ་གྱི་འདུག་རེད་བ། རབ་དང་རིམ་པ་ཞུ་གཏུག་མང་པོ་ཞིག་བརྒྱབ་ཡོད་རེད། ད་དཔེ་མཚོན་ཙམ་ཞུ་དགོས་རེད་བ། ག་འདྲ་ཅིག་བྱུང་འདུག་ད་གནས་ཚུལ་དེ་ག་འདྲ་ཅིག་བྱུང་འདུག་བྱུང་སྟངས་དེ། སྔོན་མ་2021་གི་སྤྱི་ཟླ་12་པའི་ཚེས་20་ལ་ཡ་ཐོལ་རྒྱག་འགུལ་རྒྱག་གསར་འགོད་གསལ་བསྒྲགས་མེད་འགྱོ། དྲིལ་བསྒྲགས་མེད་འགྱོ་ཅིག་གསལ་བསྒྲགས་མེད་འགྱོ། ཁེ་ཁེ་མེད་འགྱོ་ཅིག་ལ་ཡ་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་ཐོལ་རྒྱག་འགུལ་རྒྱག་གཟིམ་ཆུང་མཇལ་ཁ་ཅིག་རག་པ་རེད། གཟིམ་ཆུང་མཇལ་ཁ་གནང་ཚར་ནས་མར་ཕེབས་འོང་དུས་སྐུ་ངོ་སྤེན་པ་ཚེ་རིང་གིས་ག་རེ་གསུངས་ཡོད་རེད་ཟེར་ན། ད་དེ་རིང་སྔོན་མ་ནས་ཁོ་རང་ལ་ཡ་2017་གྱི་ག་ཚོད་ནས་བྱས་ནས་ད་ལྟ་བར་དུ་ཐད་གཏོང་ག་རེ་ཟ། སྐུ་དངོས་སུ་ད་མཇལ་ཁ་རག་ཡོད་མ་རེད། ཐད་གཏོང་སྒང་ལ་ཡ་ཐེངས་མ་བཞི་ཞིག་རག་ཡོད་རེད། ཁོ་རང་གིས་སྲིད་སྐྱོང་ཟེར་ནས་ཚིག་མང་པོ་ཞེ་པོ་ཅིག་འབོད་ཀྱི་འདུག་སྲིད་སྐྱོང་ལ་བདེན་པ་གནང་བ་རེད། རེད་བ། ད་དེ་ནས་ཁོས་ག་རེ་ཟེར་གྱི་འདུག་ཟེར་ན། སྐུ་ངོ་སྤེན་པ་ཚེ་རིང་གིས་ཨ་ནི་ང་ད་ཅིག་མི་སྣ་གལ་ཆེ་བྱས་དེ་འདྲས་ཀྱི་ཁ་ཤས་ཀྱིས་ད་མུ་མཐུད་ནས་བཏང་ཡག་གི་བང་སྒྲིག་གི་ཡིན། དེ་འདྲས་ལབ་ཀྱི་འདུག་དེ་འདྲས་ཡིན་དུས་སྐུ་སྒེར་ཡིག་ཚང་དང་། སྐུ་ངོ་སྤེན་པ་ཚེ་རིང་གཉིས། ད་ཅིག་ཤ་ཁུ་ཤ་ལ་ཐིམ་ཚར་བ་འདྲ་བོ་ཅིག་སྐད་ཆ་རང་ད་ག་རང་ནས་བཤད་ཡོང་གི་འདུག་ད་ང་མི་མང་འདི་འདྲའི་སེམས་འཚབ་ཆེན་པོ་བྱེད་དགོས་རྒྱུ་མཚན་འདི་ད་ཁྱེད་རང་ཚོ་འདུག་མི་འདུག་ཡག་པོ་ཅིག་གཟིགས་ཨ། ཚེས་20་ལ་ཡ་སྐུ་ངོ་སྤེན་པ་ཚེ། 2021་གི་སྤྱི་ཟླ་12་ཀྱི་ཚེས་20་ལ་ཡ་སྐུ་ངོ་སྤེན་པ་ཚེ་རིང་མཇལ་ཁ་ཞུས་པ་རེད། 2021་གི་སྤྱི་ཟླ་12་ཀྱི་ཚེས་25་ལ་ཡ་རྒྱ་གར་མི་སྣ་གསུམ་འདི་མཇལ་ཁ་ཞུ་བ་ཕེབས་པ་རེད་བ། དེ་ནས་ 2020་གི་དགོངས་དག་2021་གི་སྤྱི་ཟླ་12་ཀྱི་ཚེས་30་ཡས་མས་ཅིག་ལ་ཡ། དྭགས་པོ་བསོད་ནམས་ནོར་བུ་དང་ཁོ་རང་སྐྱེ་དམན་གཉིས་མཇལ་ཁ་ཞུས་པ་རེད། ད་འདིའི་སྐབས་སུ་མཇལ་ཁ་ཞུས་པའི་སྐབས་སུ་སྐུ་པར་མང་པོ་ཞིག་མར་ཕྱི་ལོགས་བཀྲམས་སོང་བ། ག་འདྲས་ཅིག་རྒྱལ་བ་རིན་པོ་ཆེ་མཉམ་དུ་སྐུ་པར་ག་འདྲས་ཤིག་བསྐྱོན་འདུག་རེད་བ། རྒྱལ་བ་རིན་པོ་ཆེ་གི་དང་ཨ་ནི་ཅིག་མཇལ་ཁ་ཞུ་མཁན་དེ་ཚོ་གི་སོ་ཤལ་ཌིས་ཊེན་སི་ལབ་རེད་བ། བང་རྒྱང་ཕི་ཊི་7་འདུག་དང་མི་འདུག་རེད་བ། དེ་ཚོ་ཚང་མ་རེད་བ། ཀོ་བིད་གི་ད་ཅིག་གི་པོ་ཊོ་ཀོལ་ལབ་ནས་འགྲོ་སྟངས་ཅིག་ཡོད་རེད་བ། དེ་ཚོ་བྱས་འདུག་དང་བྱས་མི་འདུག་འདི་རེད་བ། གཟིགས་དང་། ད་དེ་ནས་ང་ཚོ་དོགས་པ་ཟ་དགོས་རྒྱུ་མཚན་ག་རེ་ཞུས་པ་ཡིན་ན། སྤྱི་ཟླ་དང་པོ་གི་ཚེས་ཡས་མས་ཡིན་ན། ད་ཅིག་སྤྱི་ཟླ་དང་པོ་གི་ཚེས་1་2་2022་ཀྱི་སྤྱི་ཟླ་དང་པོའི་ཚེས་1་2་ཡིན་ན་ཚེས་30། 2021་གི་སྤྱི་ཟླ་12་ཀྱི་ཚེས་30་ཡས་མས་ཅིག་ལ་ཡ། འཛིན་སྐྱོང་གང་ཚང་ཡི་གེ་ལ་ཡ། ཨ་ནི་བྷྲོ་ཀིང་ནིའུ་སི་ལྟད་མོ་ལྟ་ནས་བསྡད་དེ་འདུག་ཨ། རེད་བ། འཛིན་སྐྱོང་གང་ཚང་ཅིག་བྷྲོ་ཀིང་ནིའུ་སི་ལྟད་མོ་ལྟ་ནས་སྲིད་སྐྱོང་གི་ཚོགས་ཁང་ནང་ལ་ཡ་བྷྲོ་ཀིང་ནིའུ་སི་ལྟད་མོ་ལྟ་ནས་བསྡད་དེ་ཡོད་པ་རེད། ད་དེ་ནས་2022་ཀྱི་སྤྱི་ཟླ་དང་པོའི་ཚེས་7་ལ་ཡ་རྒྱལ་བ་རིན་པོ་ཆེ་གིས་གསུང་ཆོས་ཅིག་གནང་ཡོད་རེད། གསུང་ཆོས་འདིའི་ནང་ལོགས་ལ་ཡ་གློ་ག་ཚོད་རྒྱག་གི་འདུག་རྒྱལ་བ་རིན་པོ་ཆེ། དེ་ད་ག་པ་པ་རེད་མི་འདུག་ཨ། ཤུགས་ཆེན་པོ་རྒྱག་གི་འདུག་ཨ། དེ་འདྲས་ཅིག་སེམས་ཁྲལ་སླེབས་དགོས་རེད་ང་ཚོ། ང་ཚོ་གིས་ཞིབ་འཇུག་བྱས་ནས་བོད་ཀྱི་དྲ་རྒྱ་ལྟ་ནས་གནས་སྟངས་ག་འདྲས་རེད་འདུག་དེ་ཆོག་ཆོག་ཅིག་ལྟ་གི་ཡོད་རེད་བ། ད་དེ་ནས་ད་ག་ནང་བཞིན་རེད། དགའ་ལྡན་ཕོ་བྲང་ནས་མར་ཡི་གེ་ཞིག་སླེབས་པ་རེད། དགའ་ལྡན་ཕོ་བྲང་ནས་ཡི་གེ་ཅིག་སླེབས་ཡོང་དུས་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་གསལ་ཐང་ཡིན། ཨ་ནི་ཏོག་དབྱིབས་ནད་པ་གསུམ་པ། ཏོག་དབྱིབས་ནད་པ་གི་སྔོན་ཁབ་གསུམ་པ་དེ་གི་ད་ལྟ་ཁབ་དེ་རག་ཡག་ལ་ཡ་ཐབས་ཤེས་བྱེད་ཀྱི་ཡོད་ཟེར་འདི་ལབ་འོང་དུས་ག་ལབ་དགོས་རེད། བུ་སི་ཊར་ཟེར་དགོས་རེད་ད། ཏོག་དབྱིབས་སྔོན་ཁབ་ཀྱི་ཁབ་གསུམ་པ་དེ་རག་མི་འདུག་བ། རྒྱལ་བ་རིན་པོ་ཆེ་ལ་ད་ལྟ་བར་དུ། ད་མ་རག་ཡའི་རྒྱུ་མཚན་ག་རེ་རེད། དུས་ཚོད་མ་ཚང་བ་དང་དེ་འདྲ་རྩ་བ་ཉིད་ནས་མ་རེད་བ། རྒྱལ་བ་རིན་པོ་ཆེ་2021་གི་སྤྱི་ཟླ་གསུམ་པའི་ཚེས་5་ལ་ཡ་སྔོན་ཁབ་དང་པོ་དེ་བརྒྱབ་ཡོད་རེད། དེ་ནས་2021་གི་སྤྱི་ཟླ་བཞི་པའི་ཚེས་17་ལ་ཡ་སྔོན་ཁབ་གཉིས་པ་དེ་བརྒྱབ་པ་རེད། སྐྱོན་ཡོད་རེད་བ། སྔོན་ཁབ་དེ་ཅིག་གལ་ཆེན་པོ་ཡིན་པའི་ཡིན་རབས་འདི་རྒྱལ་བ་རིན་པོ་ཆེ་གིས་ཞལ་དངོས་སུ་ནས་གསུངས་ཡོད་རེད། འདི་ངས་ལབ་མ་དགོས་པ་བྱས། འདི་ནང་ལ་ཡ་བརྙན་ཐུང་ནང་ཚང་མ་གཟིགས་ཡས་ཡོད་རེད་བ། ད་སྔོན་ཁབ་དེ་རྒྱབ་མི་ཆོག་ཡ་ལ་ཡ་རྒྱུ་མཚན་གསུམ་ཡོད་རེད། རྒྱུ་མཚན་དང་པོ་དེ། སྔོན་ཁབ་གཉིས་པ་དང་སྔོན་ཁབ་གསུམ་པ་བར་ལ་ཡ་དུས་ཚོད་མ་ཚང་ནས་རྒྱབ་མི་ཆོག་ཡ་གི་གཅིག་ཡོད་རེད། ད་འདི་རྒྱུ་མཚན་འདི་དྲང་ཡ་ཁོ་ར་ཡོད་མ་རེད། རྒྱུ་མཚན་དྲང་ཡ་མེད་པའི་རྒྱུ་མཚན་དེ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་དོན་གྱི་བདག་པོ་ད་ཡི་གེ་ལ་ཡ་སྔོན་ཁབ་སྐྱོན་མཁན། ད་སྔོན་ཁབ་དོན་ནས་སྐྱོན་མཁན་གྱི་དང་པོ་ནང་ལ་རེད་བ། བྱས་ཙང་ལབ་ཡ་ཡོད་མ་རེད་དེ། སྔོན་ཁབ་གསུམ་པ་སྐྱོན་ཚར་མཁན་ད་ལྟ་གཞིས་ཆགས་ནང་ལོགས་ལ་མང་པོ་ཞིག་འདུག་ཁོང་ཚོ་ཡང་སྔོན་ཁབ་གཉིས་པ་དེ་སྤྱི་ཟླ་བཞི་པའི་ཚེས་17་སྔོན་ལ་ཡ་བརྒྱབ་ཡོད་མ་རེད་དེ། 100%་རེད། འདི་རེད། དུས་ཚོད་ཚང་མི་འདུག་ལབ་ཡ་ཡོད་མ་རེད། རོ། ད་གཉིས་པ་དེ་ག་རེ་རེད། བུ་སི་ཊར་དེ་མ་རག་ནི། ཁབ་དེ་མ་རག་ནི་རོ། འབོལ་པོ་མེད་ནི་མ་རག་ནི། རྒྱབ་མ་ཐུབ་ཡ་ཅིག་ཡོད་རེད། ད་དེ་ནི་ཡོང་སྲིད་ཡ་ཡོད་མ་རེད་བ། རྒྱུ་མཚན་ག་རེ་ཟེར་ན། བོད་ཕྱི་ནང་གཉིས་ཀྱི་ད་ལྟ་བའི་མིག་དང་ཁོག་པའི་སྙིང་། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་མ་ཚད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་དགའ་མོས་བྱེད་དེ་ཉིད་ག་ཚོད་ག་ཚོད་ཡོད་རེད། འདི་བྱས། ད་ག་ནང་བཞིན་རེད། རྒྱ་གར་གཞུང་ཡིན་ནའི་ལས་ཨ་ནི་རྒྱལ་བ་རིན་པོ་ཆེ་དེ་གལ་ཆེན་པོ་ག་ཚོད་ཡོད་མེད་དེ་ཧ་གོ་གི་རེད་བ། ཁབ་རྒྱག་སྔོན་ཁབ་དེ་སྐྱོན་གྱི་ཡིན་ཟེར་གྱི་འདུག་ཟེར་བ་ཡིན་ན་གྲ་སྒྲིག་100%་བྱེད་ཀྱི་རེད་བ། ད་འདི་རེད། འདི་མ་རག་ཡ་གི་དཀོན་པོ་ཡིན་ཙང་ཨ་ནི་མ་རག་ཡ་འདི་རྒྱུ་མཚན་འདི་དྲང་ཡ་ཡོད་མ་རེད། ད་རྒྱུ་མཚན་གསུམ་པ་ཞིག་རེད། གལ་སྲིད་ཁབ་མ་བརྒྱབ་སྔོན་ལ་ཡ་མི་འདི་ད་སུ་ཡིན་ནའི་རེད་ད། གཟུགས་པོ་ལུས་གཞི་འདི་བདེ་ཐང་ཅིག་དགོས་ཀྱི་ཡོད་རེད། གལ་སྲིད་ན་བསྡད་འགྲོ་ཅིག་ཡོད་ན་རེད་བ། དེ་ཚོ་ཨ་ནི་ཁབ་བརྒྱབ་ཆོག་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གལ་སྲིད་ང་རྡོག་རྡོག་ཞུས་ན་རྒྱལ་བ་རིན་པོ་ཆེ་སྙུང་བསྡད་ཡོད་ན། སྙུང་གཞི་ག་འདྲས་ཅིག་ཕོག་བསྡད་ཡོད་ནའི་ལས་སྐུ་གཟུགས་གསལ་ཐང་མེད་ན་ཨ་ནི་ཁབ་དེ་བརྒྱབ་ཆོག་གི་ཡོད་མ་རེད། རེད་བ། ད་རྒྱུ་མཚན་གསུམ་འདུག་བ། འདི་རེད། ད་ཁྱེད་རང་ཚོ་དགོངས་པ་བཞེས་དང་། 2022་ཀྱི་སྤྱི་ཟླ་དང་པོའི་ཚེས་7་གྱི་གསུང་ཆོས་གནང་བའི་ཉིན་མོ་དེ་ལ་ཡ་རྒྱལ་བ་རིན་པོ་ཆེ་ཨ་ནི་སྙུང་གཞི་དེ་ཕོག་པ་གི་རྣམ་པ་སྟོན་གྱི་འདུག་བ་ད། དེ་ནས་ད་ད་ལྟ་བར་དུ་སྐམ་ཁབ་གསུམ་པ་དེ་རག་མི་འདུག་བ། ད་ང་ཚོ་འདི་འདྲའི་ཅིག་བསམ་བློ་བཏང་དང་། དྲ་རྒྱ་ཆ་ཚང་ཅིག་སྔོག་ཡ་འདུག་བ། བྱས་ཙང་ང་དཀོན་མཆོག་གསུམ་རྒྱལ་བ་རིན་པོ་ཆེ་སྙུང་གཞི་ཕོག་དེ་མེད་ན་བསམ་ནས་དོགས་པ་ཤུགས་ཆེན་པོ་ཞེ་པོ་ཡོད་ད། ད་འཛིན་སྐྱོང་གི་དེ་རྒྱལ་བ་རིན་པོ་ཆེ་གི་ཞལ་དངོས་སུ་ནས་མ་གསུངས་ཤིང་མ་ཐོས་པ་དང་། དུས་ཚོད་ཚེས་གྲངས་ཡོད་འཇོག་རེད་ད་ཡང་། རྒྱལ་བ་རིན་པོ་ཆེ་གི་ཞལ་མ་མཇལ་བར་དུ་ང་ནི་འཛིན་སྐྱོང་ལ་ཡ་ད་ཡིད་ཆེས་སྤུ་ཙམ་མི་འདུག་ཟེར་ཞུ་ཡ་ཡིན་ད། འོ་ཡ། དཀོན་མཆོག་ལ་ཡིན་ད་ག་རང་ཡིན། ད་ལྷན་རྒྱས་རྣམ་པ་ཚོ་འདི་ཡག་པོ་ཅིག་གཟིགས་དང་རོ། ངའི་སྐད་ཆ་འདི་ཡག་པོ་ཅིག་ཉན་དང་། རྒྱུ་མཚན་འདུག་དང་མི་འདུག་རྒྱུ་མཚན་མི་འདུག་ན་ཉན་མི་དགོས། ད་ག་རེད་དེ། འོ་ལགས་སོ། རྒྱུ་མཚན་འདུག་ན་ཨ་ནི་ད་ཅིག་གཉིད་སད་ཡག་གི་དུས་ཚོད་རེད་ཟེར་བ། སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་ཡིན་ནས་ད་གཉིད་སད་ཡག་གི་དུས་ཚོད་རེད། འོ་ཐད་གཏོང་ཞུ་དགོས་འདུག་ན་ཞུ་རོགས་གྱིས། ང་ཚོ་ལ་ད་མི་དགོས། སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་གི་ཐད་གཏོང་ཅིག་གནང་ནས་སྐུ་གཟུགས་གསལ་ཐང་ག་འདྲས་རེད་འདུག་ང་ཚོ་ཅིག་མཇལ་ཁ་ཅིག་གནང་རོགས་གྱིས་ཟེར་ནས་100%་ཞུས། སྤྱི་འཐུས་རྒྱུན་ལས་ཀྱི་ད་ནི་འདི་ད་ཞུ་ཆོག་གི་ར་ཐད་གཏོང་། ཁོ་རང་ཚོ་ཡི་གེ་གཟིམ་ཆུང་མཇལ་ཁ་ལ་ཡང་འགྲོ་ཆོག་གི་རེད། ང་ཚོ་ད་ལྟ་ཅིག་ང་ཚོ་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་གི་ཨ་ནི་ཅིག་ཡི་གེ་ལ་ཡ་ཁོ་ཚོ་གཙང་མ་བཟོས་ག་དང་བཙོག་པོ་བཟོས་ག་འཇོན་བཞག་ཡོད་བྱས་བཞག་ཡོད་དེ་མ་རེད་བ་ཡ། ད་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་གི་ཐད་གཏོང་ཅིག་ཡིན་གཅིག་མིན་གཅིག་ཐད་གཏོང་ནང་ལ་ཡ་གསུང་ཆོས་ཅིག་ཞུ་རོགས་བྱེད་ཟེར་ཞུ་གི་ཡོད། ད་100%་འདི་མ་གཏོགས་རྒྱལ་བ་རིན་པོ་ཆེ་གི་གསུང་མ་གོ་བ་དང་ཞལ་རས་མ་མཇལ་བར་དུ་ང་ནི་བློ་རྩ་བ་ཉིད་ནས་བདེ་ས་མ་རེད་ཟེར་ཞུ་ཡ་ཡིན། འོ་ཡ། ངས་སྔོན་མ་ནས་ལབ་ཡིན། ང་ནི་བློས་བཀལ་ཚར་ཡིན། ང་ནི་སོ་སོ་བློས་བཀལ་ཚར་ཡིན་ཟེར་ནས་ངས་ཐེངས་མ་མང་པོ་ཞུས་ཡོད་ད། ད་ལྷན་རྒྱས་རྣམ་པ་ཚོ་དགོངས་པ་བཞེས་རོགས་བྱེད། གཉིད་སད་རོགས་བྱེད། ད་ངས་རྒྱུ་མཚན་མང་པོ་ཅིག་བགྲངས་བཞག་ཡོད། འོ་འདི་ཡིན། ལགས་སོ།